མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་དཔལ་འབྱོར་ལགས་ཀྱིས་བརྩམས་ནོ་གི་གཙུག་གཡུ་ཞེས་པ་སྒྲོག་འདོན་ཡེད་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། གཙུག་གཡུའི་ལེའུ་12པ། ཁྲིམས་མིན་དུ་ཚུད་པ། དེ་མ་ཉིད་དུ་རི་དྭགས་རྙི་ལས་ཐར་བ་ལྟར་ཁ་ཕྱིར་འཁོར་ཏེ། བཀག་ནི་སྒོ་བཞིའི་མཆོད་རྟེན་གྱི་རྩིག་ཟུར་བར་བྲོས་ནས་ཕྱིར་ལྟས་ཤིག་སློག་དུས། མི་དེ་ནི་རང་གི་ལག་པར་ལྟ་བཞིན་འདུག་པ་ལས། གློ་བུར་དུ་མགོ་ཡར་བཀྱགས་ནས་མདུན་ལ་ལྟ་སྐབས། བཀག་ནི་སྒོ་བཞིའི་ཤར་སྒོའི་ནང་ན་དྭ་ཕྲུག་རྣམས་ཀྱི་མགོ་གཙོ་སྟེ་དཔོན་པོ་ཞེས་པ་དེ་ལངས་ནས་ཡོད་པ་མཐོང་། དེ་དཔའ་གདན་དུ་ཁྲིད་ནས་ལག་པས་ཕུ་ཐུང་བརྫེ་བཞིན་པར་ཏཱ་ལེར་ཤར་སྒོའི་ཕྱོགས་སུ་ཁ་གཏད་དེ་རྒྱུགས། ཚུལ་འདི་མཐོང་བ་ན་དཔའ་གདན་གྱིས་རང་གི་དོན་དུ་གཞན་ལ་གནོད་འཚེ་བྱུང་ན་ག་ནས་ཡོང་བསམ་སྟེ། མི་དེ་ཤར་སྒོའི་འགྲམ་དུ་སླེབས་མཚམས་སུ་གློ་བུར་དུ་རྩིག་ཟུར་ནས་ཐོན་ཏེ། བྱ་ར་ག་བར་འགྲོ་གི་ཡོད་དམ། དཔའ་གདན་ང་འདི་རུ་ཡོད། ཅེས་སྐད་གསང་མཐོན་པོས་བསྒྲགས་པས། མི་དེས་སྐད་ངོ་ཆོད་དེ་ཚུར་འཁོར་ནས་རྒྱུགས་པ་དང་། དཔའ་གདན་གྱིས་མཆོད་རྟེན་ལ་ནང་སྐོར་ཞིག་བརྒྱབ་སྟེ་བྲོས། བྱང་སྒོའི་འགྲམ་དུ་སླེབས་སྐབས་རང་ཉིད་ནས་དངུལ་སྲང་ལྔ་སྟེར་ཡུལ་གྱི་རྒད་པོ་དེ་ད་དུང་ཉལ་བསྡད་ཡོད་སྟབས། རྒད་པོའི་ལུས་ཐོག་ནས་མཆོང་རྒྱག་ཅིག་བརྒྱབ་སྟེ་བྲོས་པ་ན། རྗེས་འདེད་དུ་ཡོང་མཁན་མི་དེ་ནི་རྒད་པོ་དེ་མ་མཐོང་བར་རྒད་པོའི་ལུས་ལ་རྐང་བ་ཐོགས་ནས་རྐྱང་ཕྱག་འཚལ་བ་དང་འདྲ་བར་ས་ཐོག་ལ་ཁ་སྦུབ་ཏུ་འགྱེལ། དང་ཐོག་རྒྱུག་ཐལ་ཆེ་བའི་དབང་གིས་བརྡབ་ཤུགས་ཤིན་ཏུ་ཆེ་བར་བརྟེན། ན་ཟུག་གིས་ཡུད་ཙམ་རིང་ལ་ཡར་ལངས་མ་ཐུབ་པར་བསྡད། དཔའ་གདན་ནི་ཚུལ་འདི་མཐོང་བ་དང་། ཕལ་ཆེར་མི་དེ་ཤི་བ་མིན་ནམ་བསམ་ནས་ཞེད་སྣང་སྐྱེས་ཏེ་ག་ལེར་ཚུར་ཡོང་ནས་བྱང་སྒོའི་འགྲམ་དུ་ལངས་ཏེ་བལྟས་པ་ན། མི་དེ་ཡིས་ད་བར་སྟོད་ལངས་བརྒྱབ་སྟེ་སྐད་གདངས་སྐྱོ་བོ་ཞིག་གིས། དཔའ་གདན། དཔའ་གདན། ད་ལྟ་ངས་ཁྱོད་ལ་རྩེད་མོ་རྩེ་བ་ཡིན། ཁྱོད་ཀྱིས་ང་ངོ་ཤེས་ཀྱི་མི་འདུག་གམ། ཁྱོད་ག་བར་ཡོད་དམ། ཞེས་ལན་གཉིས་སྨྲས་པ་ན། དཔའ་གདན་གྱི་སེམས་ལ་མི་འདི་ཚོང་དཔོན་དང་ཨ་ཅག་གསལ་སྒྲོན་ལགས་གཉིས་ཀྱི་ངོ་ཤེས་ཤིག་ཡིན་ཤས་ཆེ། ལས་ཀ་གལ་ཆེན་ཞིག་བྱུང་ནས་འདི་གར་ང་འཚོལ་བར་བཏང་བ་མིན་ནམ་བསམ་ནས། ང་འདིར་ཡོད་ཅེས་ལན་སློག། མི་དེས་རྐང་བ་འཁྱོག་ཙམ་འཁྱོག་ཙམ་བྱེད་བཞིན་དཔའ་གདན་གྱི་གམ་དུ་ཡོང་སྟེ་ཉེ་བར་བཅར་བ་ན། གློ་བུར་དུ་སླར་ཡང་དཔའ་གདན་གྱི་བྲང་ཁོག་ནས་དམ་པོར་བཟུང་སྟེ། སྤྲང་ཕྲུག་ཚེ་ཟད་ཁྱོད། ངའི་ལག་པར་སོ་བརྒྱབ་པ་མ་ཟད་ད་དུང་འགྲོ་རྩིས་བྱེད་ཀྱིན་ཡོད་དམ། དོ་དགོང་ཁྱོད་ཐར་བར་གཏོང་གི་མིན། ཞེས་ཟེར་བ་དང་སྦྲགས། སླར་ཡང་སྐེ་བཙིར་གཏོང་བར་ཡོང་བའི་སྐབས་སུ། དྭ་ཕྲུག་དྲུག་བདུན་ཞིག་ཡོང་ནས་དགོངས་དག་དགོངས་དག་ཟེར་བཞིན་དུ་ལ་ལས་དཔའ་གདན་སྦུག་ཏུ་ཡར་འཐེན་པ་དང་། འགའ་རེས་མི་དེའི་ལག་པ་ནས་བཟུང་སྟེ་མར་འཐེན་ཡང་། ཁོ་ཡི་ལག་པ་ནི་ག་ནས་ལྷོད། ཕར་འཐེན་ཚུར་འབུད་བྱེད་བཞིན་རྡོ་རྐང་ཆེན་པོ་དེའི་འགྲམ་དུ་སླེབས། མི་དེ་ཡིས་ཕྲུ་གུ་ཁ་ཤས་ཤིག་ལ་རྐང་བས་བརྡབ་རྒྱག་བྱས་པས་ཕྲུ་གུ་ཚང་མ་སྲན་མ་ཐོར་བ་ལྟར་གཡས་གཡོན་དུ་གཡོ་བའི་ཚེ། ཁོ་ཡིས་དཔའ་གདན་གྱི་སྒལ་བ་རྡོ་རྐང་ལ་སྦྱར་ནས་དབུགས་ཀྱི་རྔུབ་གཏོང་ནི་བྲག་རྒོད་འཐབ་པ་དང་འདྲ་བར་རབ་ཏུ་འདེགས་བཞིན་དུ་ལག་པ་གཉིས་ཀས་དཔའ་གདན་གྱི་སྐེ་བཙིར་བཏང་། འདི་མཚམས་སུ་མི་ངན་འདི་ཡིས་མཐའ་གཅིག་ཏུ་རང་ཉིད་ཀྱི་སྲོག་སྐྱོབ་པར་འདོད་པ་དཔའ་གདན་གྱིས་གསལ་བོར་ཤེས་ཏེ། ནུས་ཤུགས་ཡོད་རྫོགས་ཀྱིས་ཁོ་ཡི་མིག་ལ་མིག་བཙུམ་ཁ་ཤས་བྱས་པས། མི་ངན་དེ་ཡིས། སྐུ་ངོའི་བཀའ་ལྟར་ཁྲག་ཐིགས་པ་གཅིག་ཀྱང་མ་ཐོན་པར་ཁྱོད་ཀྱི་སྲོག་གཅོད་དགོས་བསམ་ཀྱང་། སྡོད་མ་ཚུགས་ན་ངས་ཁྱོད་ཀྱི་སྐེ་དེ་བཅད་ཆོག་ཟེར་བཞིན་ལག་པ་གཡོན་མས་སྐེ་བཙིར་གཏོང་བའི་མི་ལ་ལག་པ་གཡས་པས་སྐེད་པའི་འོག་གི་གྲི་བཏོན་ཏེ་དཔའ་གདན་གྱི་མཇིང་པའི་བར་དུ་ཁྱེར་ནས་སྐེ་གཅོད་པར་ཡོང་བ་ན། དཔའ་གདན་གྱི་ལག་པ་གཉིས་ཀས་མི་ངན་གྱི་ལག་གཡས་པ་བཟུང་སྟེ་ཤུགས་གང་ཡོད་ཀྱིས་ཕར་འདེད་པར་བྱས། ཡུད་ཙམ་ཞིག་དེ་ལྟར་འཛིང་རེས་བྱས་རྗེས། རིམ་བཞིན་དཔའ་གདན་གྱི་ཤེད་ཤུགས་ཡོངས་རྫོགས་ཟད་ནས་གྲི་དེ་སྐེ་ལ་རག་ཙམ་རག་ཙམ་བྱས་ཏེ། དཔའ་གདན་གྱི་བསམ་པར་ད་ནི་ཤི་ཚར་སོང་སྙམ་པའི་སྐབས་སུ། ག་བཞི་འདི་བཞི་མེད་པར་རྡོ་ཆེན་པོ་ཞིག་ཆོབ་སེ་སྒྲ་དང་བཅས་མི་དེའི་ཡ་ཁོང་དུ་ཕོག་པ་དང་། དེ་མ་ཐག་ཏུ་ཁོ་ཡི་ལུས་པོ་ནི་རླུང་གིས་བཅོམ་པའི་སྨྱུག་ཕྲན་བཞིན་དུ་ཡང་ཡང་ལན་འགའ་བྱས་རྗེས། ལག་ནང་གི་གྲི་དེ་ཐང་ཞིག་ས་ལ་ལྷུང་། དེ་ནས་མི་དེ་ཡང་གདོང་གི་རྩི་བ་ཆད་པ་ལྟར་གན་རྐྱལ་དུ་ཟིང་ངེར་འགྱེལ་ལོ། སྐབས་དེར་དཔའ་གདན་ཡང་ལུས་ཤུགས་ཟད་པ་དང་དབུགས་འགག་ཐེབས་པ་བཅས་ཀྱི་རྐྱེན། རྡོ་རྐང་ལ་བསྙེས་ནས་ཡོད་པ་ལས་རྐང་བས་ལུས་པོ་མ་ཐེག་པར་དལ་བུར་ས་ཐོག་ཏུ་རྐུབ་བཙུགས་ནས་དྲན་པ་ཐོར། ཡུད་ཙམ་ཞིག་ནས་ལྷགས་པ་སིལ་སིལ་ཞིག་གདོང་དུ་ཕོག་པས། རིམ་བཞིན་དྲན་པ་སོས་ཏེ་གཡས་གཡོན་དུ་ལྟ་སྐབས། མི་ངན་དེ་ནི་ས་ཐོག་ཏུ་རོ་ལྟ་བུར་འགྱེལ་ནས་འདུག་པ་དང་། རྩིག་ཁུག་ན་ཕྲུ་གུ་ནད་པ་གསུམ་པོ་དེ་ད་དུང་དེ་གར་ཉལ་ནས་ཡོད་པ་ལས། དེ་མིན་གྱི་ཕྲུ་གུ་རྣམས་གར་སོང་མཐོང་རྒྱུ་མེད། དཔའ་གདན་གྱིས་ལག་གཉིས་ས་ལ་བཙུགས་ཏེ་ལངས་རྩིས་བྱེད་སྐབས། གློ་བུར་དུ་རང་གི་མདུན་ཕྱོགས་སུ་ཟླ་དྲུག་གི་ནང་ལ་མི་ངན་དེའི་ཞ་གྲི་ཁྲ་ལམ་མེར་ལྷུང་ནས་ཡོད་པ་མཐོང་། ག་ལེར་གྲི་དེ་ཚུར་བླངས་ཏེ་ཡང་ཡར་ལངས། ཕྲུ་གུ་ཚོ་གང་དུ་ཡོད་མེད་ཕར་ལྟ་ཚུར་ལྟ་བྱས་ཀྱང་མཐོང་རྒྱུ་མེད་པས། ཕྲུ་གུ་རྐང་བ་རྨས་མ་དེའི་འགྲམ་དུ་ཕྱིན་ཏེ། བུ། ཁྱོད་ཚོའི་དཔོན་པོ་ཐུགས་རྗེ་ཆེ་ཞུ་ཨང་ཟེར་ནས་ནང་དུ་ལོག་རྩིས་ཀྱིས་གོམ་པ་འགའ་སྤོས་པ་ན། གློ་བུར་དུ་མི་ངན་དེས་སླར་ཡང་ཁྱི་སྨྱོན་ལྟར་ས་ཐོག་ནས་ལག་པ་བརྐྱངས་ཏེ་དཔལ་ལྡན་གྱི་རྐང་བ་གཡས་པ་ནས་འཐེན་ཏེ། སྤྲང་ཕྲུག་ཁྱོད། དོ་དགོང་ངའི་ལག་པ་ནས་ལྷོད་ཀྱིན་མིན་ཞེས་སྐད་ངན་བརྒྱབ། དཔལ་ལྡན་གྱིས། ང་ལ་ཕ་མའི་དགྲ་ཤ་ལེན་རྒྱུའི་དོན་ཆེན་སྒྲུབ་རྒྱུ་བསྡད་ཡོད། སྨྱོན་པ་ཁྱོད་ལ་ཁ་བྱེད་ལོང་མི་འདུག་ཟེར་བཞིན་ལག་པ་གཡས་པས་གྲི་དེ་རྒྱབ་ཕྱོགས་སུ་གཡུགས་པས། མི་དེའི་མཁུར་ཚོས་ལ་ཕོག་སྟེ་ལག་པ་དབང་མེད་དུ་ཤོར། དཔལ་ལྡན་ནི་སྐད་ཅིག་ཉིད་ལ་མུན་པའི་གསེབ་ཏུ་ཡལ་བ་ལྟར་མི་སྣང་བར་གྱུར་ཏོ། དེའི་ཕྱིར་ཉིན་དཔལ་ལྡན་ཐབ་ཚང་ནང་དུ་ཐབ་ལས་བྱེད་བཞིན་ཡོད། ནམ་ཀུན་དང་མི་འདྲ་བ་ཞིག་ནི། ཉེ་ཆར་རྒྱ་གར་ནས་ཚོང་བ་བྲེལ་བ་མི་ཁ་ཤས་སླེབས་ཡོད་པར་བརྟེན། ཨ་ཅག་གསལ་སྒྲོན་ལགས་ཀྱིས་བདེ་སྐྱིད་ཀྱང་དཔལ་ལྡན་གྱི་རོགས་པར་བསྐོས་ནས་ཉིན་འདི་གར་ལས་རོགས་བྱེད་ཀྱིན་ཡོད། དེ་ཉིན་དཔལ་ལྡན་གྱིས་མདང་ནུབ་རང་ཉིད་ལ་འཕྲད་པའི་འཇིགས་རུང་གི་གནས་ཚུལ་རྣམས་བདེ་སྐྱིད་ལ་མགོ་ནས་མཇུག་བར་ཆ་ཚང་བཤད་རྗེས། ངས་མི་སུ་གཅིག་ལའང་གནོད་པ་སྐྱེལ་མ་མྱོང་ཡང་། མདང་ནུབ་མི་ངན་དེས་རྒྱུ་མཚན་གང་ཡང་མེད་པར་མཐའ་གཅིག་ཏུ་ངའི་སྲོག་གཅོད་པར་ཡོང་དགོས་དོན་གང་ཡིན་ནམ། ལྷག་དོན་དུ་མི་ངན་གཡོ་ཅན་དེས་ད་དུང་སྐུ་ངོའི་བཀའ་ལྟར་ཁྲག་ཐིགས་པ་གཅིག་མ་ཐོན་པར་གསོད་དགོས་བསམ་བྱུང་། ཞེས་ཧ་ལམ་སྐུ་ངོ་ཞིག་གིས་ང་གསོད་པར་བཏང་བ་ལྟ་བུའི་འུར་གཏམ་ཤོད་ཀྱིན་འདུག་ཅེས་བཤད་དེ་གད་མོ་ཞིག་བགད། བདེ་སྐྱིད་ནི་དེ་རྣམས་ཐོས་མ་ཐག་ཏུ་སྨིན་མ་ཡང་བསྡུས་ནས་ཡུད་ཙམ་བསམ་བློ་བཏང་ནས། དཔལ་ལྡན། གཅིག་བྱས་ན་མི་དེས་བཤད་པ་དེ་དངོས་འབྲེལ་ཡིན་ཤས་ཆེ། དེང་སང་ང་ལ་རྨི་ལམ་སྡུག་པ་ཤ་སྟག་བཏང་སྟེ། ཁྱོད་ལ་སེམས་ཁྲལ་ཆེན་པོ་འདུག་པར་བརྟེན། ཉེ་ཆར་ངས་རང་ལ་རྟག་ཏུ་གཟབ་གཟབ་བྱེད་དགོས་ལུགས་ཤོད་ཀྱིན་མི་འདུག་གམ། ད་རེས་ངའི་ཁ་ཉན་ནས་རྗེས་སུ་དགོང་མོ་ཕྱི་ལ་མ་འགྲོ་ཨང་། གལ་ཏེ་ཨ་ཅག་གསལ་སྒྲོན་ལགས་ཀྱིས་མཚན་མོ་ལས་ཀ་བྱེད་པར་ཕྱི་ལ་བཏང་ན་ང་ཤེས་ཆོག་ཅེས་ཇ་ཧྲུབ་བཞིན་པའི་དཔལ་ལྡན་གྱི་ལག་པ་ནས་འཇུས་ཏེ། རེ་བའི་འདུན་པ་ཟབ་མོས་ཁེངས་པའི་མིག་གིས་ཟུར་ཕྲེང་གཡོ་བཞིན་དུ་བཤད། དཔལ་ལྡན་གྱིས་ད་དུང་གད་མོ་དགོད་བཞིན་དུ། མི་ངན་དེའི་ཁ་ནས་སྐད་ཆ་བདེན་པ་ག་ནས་ཤོད། ད་བར་ངས་སྐུ་ངོ་སུ་འདྲ་ཞིག་ལ་ཡང་གནོད་པ་བྱེད་རྒྱུ་ཕར་བཞག་དགོངས་པ་ཙམ་ཡང་དཀྲུགས་མ་མྱོང་བས། ང་གསོད་པར་གཏོང་མཁན་སུ་ཡོང་། ཞེས་ཟེར་ནས་རྣ་བར་མི་འགྲོ་བའི་རྣམ་འགྱུར་ཞིག་བསྟན་པ་དེར། བདེ་སྐྱིད་ཀྱིས་གཟབ་ནན་ངང་། དཔལ་ལྡན། ངས་བྱས་ན་དེ་འདྲ་མ་རེད། དཔལ་ལྡན་རང་གིས་སྐུ་ངོ་རྫོང་བཙལ་ནས་ཕ་མའི་དགྲ་ཤ་ལེན་རྩིས་བྱས་པ་དེ་ནི་སྐུ་ངོ་རྫོང་གི་དགོངས་པ་དཀྲུགས་པ་ཙམ་གྱིས་ག་ནས་ཚད། གལ་ཏེ་སྐུ་ངོ་རྫོང་གིས་གནས་ཚུལ་དེ་གོ་ན། དགྲ་ཤ་ལེན་མཁན་ལ་སྐེ་གཏད་ནས་བསྡད་ཨེ་ཡོང་། དཔལ་ལྡན་རང་གཟབ་གཟབ་མ་བྱས་པར་ད་དུང་སྣང་མེད་དུ་བསྡད་ན། ནམ་ཞིག་གྱོང་གུད་ཆེན་པོ་ཡོང་ངེས་རེད། ཅེས་བཤད་པས། དཔལ་ལྡན་གྱི་གདོང་བའི་སྣང་མེད་བཞད་གད་ཀྱི་རྣམ་འགྱུར་དེ་རིམ་བཞིན་ཡལ་ནས། བསམ་བློ་གཏོང་བཞིན་དུ་ཇ་ཧྲུབ་ཟིན་པ་དང་། གདོང་མོ་ཡར་བཀྱགས་ཏེ་ཁོག་སྡེར་ནང་དུ་ཇ་བླུགས་བཞིན་དུ། ང་ལ་སྐུ་ངོ་རྫོང་མ་རྙེད་གོང་དུ་མི་ངན་དེས་ང་ངོ་ཤེས་པ་ཨེ་ཡིན། ང་ཚོའི་ཁྱིམ་ཚང་གི་ལོ་རྒྱུས་དང་དེང་སྐབས་ངས་དགྲ་ཤ་ལེན་རྩིས་ཡོད་པ་བཅས་ཀྱི་སྐོར་ནི་གཞན་པ་སུ་ལའང་ཤོད་རྒྱུ་མ་བྱུང་། ཞེས་ཆིག་ལབ་བརྒྱབ་རྗེས་བདེ་སྐྱིད་ལ་ཁ་གཏད་ནས། བདེ་སྐྱིད། རང་གིས་བཤད་པ་དེ་དངོས་གནས་རེད། ངས་རྗེས་སུ་གཟབ་གཟབ་བྱེད་ཀྱི་ཡིན། ཟེར་ཞིང་ཁོག་སྡེར་ཁུར་ནས་གཟིམ་ཆུང་དུ་སོང་ངོ་། གཟིམ་ཆུང་ནང་དུ་ཚོང་དཔོན་དང་ཚོང་ཕྲུག་ཚོ་ད་དུང་ཚོང་རྩིས་རྒྱག་བཞིན་ཡོད་ལ། གསལ་སྒྲོན་ལགས་ནི་མུ་ཏིག་གི་སྐེ་ཕྲེང་ཞིག་ལ་གཟི་ལ་སོགས་པ་རིན་པོ་ཆེ་སྣ་ཚོགས་བརྒྱུ་བཞིན་འདུག་དཔལ་ལྡན་གྱིས་ཚང་མར་གསོལ་ཇ་ཞལ་དཀར་གང་རེ་བྱས་ཟིན་མཚམས་སུ། ཡེ་ཤེས་མཁའ་འགྲོ་ཕྱི་ནས་ཡོང་སྟེ་དགའ་སྣང་ཆེན་པོས། ཨ་མ་ལགས་གཟིགས་དང་། སྐུ་ངོ་མདའ་དཔོན་གྱིས་འདི་ང་ལ་གནང་བྱུང་ཞེས་ཟེར་ནས་ཨ་མའི་འགྲམ་དུ་བསྡད་དེ། ཀྲུའུ་ཙི་ཚལ་གྱི་འོག་ཕྱི་བཟོ་ལྡིང་གཅིག་ཨ་མར་སྤྲད། གསལ་སྒྲོན་ལགས་ཀྱིས་དེ་ལ་ལྟ་བཞིན་པའི་རིང་ལ། སླར་ཡང་ཡིག་སྐོགས་ཤིག་ཨམ་ཕྲག་ནས་བཏོན་ཏེ་སྤྲད་པར། གསལ་སྒྲོན་ལགས་ཀྱིས་ཁ་ཡིག་ལ་ལྟ་ཙམ་བྱས་ནས་མགྱོགས་པར་པང་བའི་ནང་གི་རྒྱན་ཆ་རྣམས་རོབ་ཙམ་ཞིག་བསྡུ་གསོག་བྱས་རྗེས། ཡི་གེ་དེ་ཁུར་ནས་གཟིམ་སྦུག་ཏུ་འཛུལ། ཡུད་ཙམ་ཞིག་ནས་གསལ་སྒྲོན་ལགས་ཀྱིས་གཟིམ་སྦུག་ནས། ཡེ་ཤེས་མཁའ་འགྲོ་ཞེས་བོས་ཏེ་ཡེ་ཤེས་མཁའ་འགྲོ་གཟིམ་སྦུག་ཏུ་སོང་། དཔལ་ལྡན་ནི་ཐབ་ཚང་དུ་ལོག་ནས་བདེ་སྐྱིད་དང་མཉམ་དུ་དགོང་དྲོའི་གསོལ་ཚིགས་ཤ་འབྲས་གསོལ་བྱེད་ཀྱི་ཞོག་ཁོག་པགས་པ་ཕྱི་བཞིན་ཡོད། མི་རིང་བར་ཡེ་ཤེས་མཁའ་འགྲོ་སེམས་པ་ཧ་ཅང་མི་སྐྱིད་པར་ཐབ་ཚང་ནང་དུ་ཡོང་སྟེ། གདན་ཁྲིའི་ཟུར་ཞིག་ཏུ་ཅང་མི་སྨྲ་བར་ཡུད་ཙམ་བསྡད། དེ་ནས་མགོ་སྒུར་སྒུར་བྱས་ཏེ་མིག་ཆུ་གཏོང་བའི་ཚུལ་དེ་དཔལ་ལྡན་གྱིས་མཐོང་བས། ཡེ་ཤེས་མཁའ་འགྲོ་ལགས། ཐུགས་སེམས་མི་སྤྲོ་བ་ག་རེ་བྱས་སོང་ངམ་ཞེས་དྲིས། ཡེ་ཤེས་མཁའ་འགྲོས། ཁར་སང་དཔལ་ལྡན་རང་གིས་མཐོང་བའི་གཡུ་དེ། ཨ་མ་ལགས་ཀྱིས་འཕྲོག་སོང་། ཞེས་སེམས་སྡུག་ཆེན་པོས་ངུས་པ་ན། དཔལ་ལྡན་ནི་གཙུག་གཡུ་དེ་ཡེ་ཤེས་མཁའ་འགྲོའི་ལག་ཏུ་མ་གནས་པར་བློ་ཕམ་ཆེན་པོ་བྱུང་སྟེ། ག་བྱེད་འདི་བྱེད་མེད་པར་མུ་མཐུད་ལག་གི་ཞོག་ཁོག་གི་ཤུན་པགས་ཕྱི་བཞིན་འདུག་པའི་སྐབས་སུ། ཨ་ཅག་གསལ་སྒྲོན་ལགས་ཀྱིས་ལག་པར་ཀྲུའུ་ཙི་སྒྲིལ་སྒྲིལ་ཞིག་ཁྱེར་ཏེ་ཐབ་ཚང་ནང་དུ་འཛུལ་ཡོང་། ཨ་ཅག་གསལ་སྒྲོན་ལགས་ཀྱིས་ལག་པར་ཀྲུའུ་ཙི་སྒྲིལ་སྒྲིལ་ཞིག་ཁྱེར་ཏེ་ཐབ་ཚང་ནང་དུ་འཛུལ་ཡོང་ནས། ཐད་ཀར་དཔལ་ལྡན་གྱི་འགྲམ་དུ་སོང་སྟེ། དཔལ་ལྡན། སྐུ་ངོ་མདའ་དཔོན་ད་ལྟ་གཟིམ་ཤག་ཏུ་སྒུག་བཞིན་ཡོད་པས། འདི་ལམ་སང་འབུལ་བར་རྒྱུགས་དང་། ཞེས་བཤད་དེ། ཀྲུའུ་ཙི་སྒྲིལ་སྒྲིལ་དེ་དཔལ་ལྡན་གྱི་ལག་པར་སྤྲད་པ་དང་། དེ་མཚུངས་ཡེ་ཤེས་མཁའ་འགྲོར་ལྟ་ཙམ་བྱས་ནས་གཟིམ་ཆུང་དུ་ལོག་དཔལ་ལྡན་ཡར་ལངས་ཏེ་ལམ་སང་འགྲོ་རྩིས་བྱེད་པའི་སྐབས་སུ། ཡེ་ཤེས་མཁའ་འགྲོས། དཔལ་ལྡན། དེང་སྐབས་རང་ལ་འཚུབ་ཆ་ཆེ་ཙམ་འདུག་པས་མགྱོགས་ཙམ་ལོག་ཤོག་ཨང་ཟེར་བ་དང་། བདེ་སྐྱིད་ཀྱིས་དཔལ་ལྡན་རྒྱ་སྒོའི་བར་སྐྱེལ་བར་ཡོང་སྟེ། ཁ་འབྱེད་ཁར་དཔལ་ལྡན་གྱི་ལག་པ་ནས་བཟུང་སྟེ། དཔལ་ལྡན། དེང་སང་ཕྱི་ལོགས་ལ་འགྲོ་རིམ་བཞིན་དུ་ང་བློ་བདེ་བོ་ཁྱོན་ནས་མི་འདུག་ངེས་པར་དུ་སྦི་སང་དོད་ཙམ་གྱིས་ཨང་ཞེས་བཤད། དཔལ་ལྡན་གྱིས་བདེ་སྐྱིད་ཡག་བྱུང་། རང་གི་བཤད་པ་ཚང་མ་ངའི་སེམས་ལ་བཞག་ཡོད། མི་ཚེའི་རླུང་རླབས་ཀྱི་ཁྲོད་དུ་གཡོ་འཁྱོམ་སྤུ་ཙམ་ཡང་མེད་པར་རང་ཉིད་འཇབ་སའི་སྦས་ལུང་ལྟ་བུ་ཞིག་རྙེད་མི་སྲིད་ཅིང་། རྙེད་པའི་དབང་དུ་བཏང་ན་ཡང་སྐྱེས་པ་ཕོ་ཞིག་ལ་མཚོན་ན་དེ་ལྟ་བུའི་སྦས་ལུང་ནང་ཡིབ་ནས་རང་ཉིད་གཅིག་པུར་གནོད་འཚེ་མི་ཡོང་བ་ཁོ་ན་ཙམ་ཞིག་དོན་གཉེར་བྱེད་ཐུབ་པར་གྱུར་ཅིང་། དེ་འདྲའི་མི་ཚེ་ལ་ནི་དོན་སྙིང་སྤུ་ཙམ་ཡང་མ་མཆིས་པས། མི་རབས་རྗེས་མ་རྣམས་ཀྱི་བཞད་གད་དང་སྨོན་པར་བྱེད་པའི་ཡུལ་ཞིག་ཏུ་འགྱུར་རྒྱུ་ལས། མི་ལུས་ཐོབ་པའི་དགེ་བ་ཡེ་ནས་མ་ཐོན་པ་ལས་ཡིན། འོན་ཀྱང་། ཕྱེ་མ་ལེབ་དག་གིས་མེ་འོད་ལ་མཆོངས་ནས་རང་སྲོག་གཅོད་པའི་ཚུལ་ལྟར། དོན་མེད་རང་སྲོག་འདོར་བ་དེ་ཡང་བླུན་པོའི་ངང་ཚུལ་འབའ་ཞིག་ལ་བརྟེན། བདེ་སྐྱིད་རང་གིས་བཤད་པ་བཞིན་ངས་ཡིད་གཟབ་བྱེད་ངེས་ཡིན། ཞེས་བཤད་དེ། གོམ་ཞེང་ཆེན་པོས་སྐུ་ངོ་མདའ་དཔོན་གྱི་གཟིམ་ཤག་ཏུ་ཐད་ཀར་སོང་ངོ་། སྐུ་ངོ་མདའ་དཔོན་གྱིས་གཟིམ་ཆུང་གི་སྒོ་ནས་ཡར་བལྟས་པས། མདའ་དཔོན་ནི་སོག་ཕྱིས་ཡང་ཁྲིད་ཁྲིད་དུ་གཡུག་བཞིན་པར། གཟིམ་ཆུང་ནང་དུ་ཕར་འགྲོ་ཚུར་འགྲོ་བྱེད་བཞིན་ཡོད་པ་དང་། ཁོང་ནི་གདོང་བ་ལྷོད་ཅིང་སྨིན་མ་བསྡུས་ཏེ། སྨིན་བྲག་ཏུ་གཉེར་རིས་སྲབ་མོ་གཉིས་གཞུང་དུ་བརྒྱུས་འདུག་པས། མདའ་དཔོན་བསམ་བློ་གཏོང་བཞིན་ཡོད་པ་ནི་སྨོས་ཅི་དགོས། དཔལ་ལྡན་ཡར་འཛུལ་ནས་ཡུད་ཙམ་ཞིག་ལངས་བསྡད་ཀྱང་མདའ་དཔོན་ནི་ད་དུང་ཕར་འགྲོ་ཚུར་འགྲོ་བྱེད་པ་ལས་དོ་སྣང་གང་ཡང་མ་བྱུང་། དེ་ན་དཔལ་ལྡན་གྱིས་ཞྭ་མོ་ཕུད་དེ་ཕྱག་འབུལ་ཞིག་བྱས་ནས། སྐུ་ངོ་མདའ་དཔོན་ཞེས་བོས། མདའ་དཔོན་གྱིས་དཔལ་ལྡན་མཐོང་མ་ཐག་ཏུ་དགའ་སྣང་ཆེན་པོས་འཛུམ་མདངས་བསྟན་ཏེ། དཔལ་ལྡན། ཁྱོད་སླེབས་པ་ཡག་བྱུང་། ང་དེ་རིང་ནས་དམག་སྒར་གྱི་སྡོད་བྱ་ཡིན་པས་ད་ལྟ་འགྲོ་རན་ཅིང་ཁྱོད་སྒུག་ནས་བསྡད་ཡོད། ཅེས་འཕྲལ་ཞུས་དཔལ་ལྡན་གྱི་ཨམ་ཕྲག་ལ་གྲུ་རྫི་སྒྲིལ་སྒྲིལ་དེ་བཏོན་ཏེ། ཨ་ཅག་གསལ་སྒྲོན་ལགས་ཀྱིས་འདི་འབུལ་བར་གཏོང་གནང་བྱུང་། ཞེས་གུས་ཞབས་ཆེན་པོས་མདའ་དཔོན་ལ་ཕུལ། མདའ་དཔོན་གྱིས་གཟབ་ནན་ངང་ལག་པ་གཉིས་ཀྱིས་ཚུར་བླངས་ཏེ་དཔལ་ལྡན་གྱི་མདུན་དུ་གྲུ་རྫི་སྒྲིལ་སྒྲིལ་དེའི་མདུད་པ་བཀྲོལ་ནས་ཁ་ཕྱེ་བར། སྒྲོམ་མཐིལ་དེའི་ནང་དུ་དངོས་པོ་གང་ཡང་མེད་པ་མཐོང་། མདའ་དཔོན་གྱིས་གྲུ་རྫི་སྒྲིལ་སྒྲིལ་གྱི་སྣེ་མོ་ནས་བཟུང་སྟེ་རྡུབ་རྡུབ་བྱས་ཀྱང་ཅི་ཡང་མ་ཐོན་པའི་མཚམས་སུ། ངོ་ནག་བསྡུས་ཏེ། སྒྲོམ་རྫིའི་ནང་གི་ཅ་ལག་གང་དུ་ཡོད་དམ་ཞེས་དྲིས། དཔལ་ལྡན་གྱིས། སྒྲོམ་རྫིའི་ནང་དུ་ཅ་ལག་ཡོད་མེད་ངས་ཤེས་མ་བྱུང་། ཨ་ཅག་གསལ་སྒྲོན་ལགས་ཀྱིས་གྲུ་རྫི་སྒྲིལ་སྒྲིལ་འདི་གནང་མ་ཐག་ཏུ་ངའི་ཨམ་ཕྲག་ཏུ་བཅུག་ནས་ལམ་སང་འབུལ་བར་ཡོང་བ་ཡིན། ཞེས་དངངས་འཚབ་ཆེན་པོས་བཤད་པ་དང་གདོང་ཡང་དམར་བོར་འགྱུར། མདའ་དཔོན་གྱིས་མིག་ནས་དོགས་པའི་སེར་སྣང་སྐྱེ་བཞིན་ཁྲོ་གཉེར་བསྡུས་ཏེ་སྐད་གདངས་དྲག་པོས། དཔལ་ལྡན། ནམ་གྱི་ངས་ཁྱོད་ལ་ཆུ་ལ་སེང་གེས་མཐོང་དང་རྡོ་ལ་ནོར་བུས་མཐོང་བྱས་ཏེ་ཡིད་ཆེས་བློ་འགེལ་བྱས་པ་མ་ཟད། ཁྱོད་ཀྱི་ཁྱིམ་ཚང་མི་ཤི་ཁྱིམ་སྟོངས་སུ་གཏོང་མཁན་སྐུ་ངོ་རྫོང་ཞེས་པ་དེ་རྩད་གཅོད་བྱེད་ཕྱིར་ངས་དོ་ཁུར་ཆེན་པོ་བྱས་པས། ཧ་ལམ་རོབ་ཙམ་རྩད་གཅོད་ཐུབ་སོང་ཡང་། ང་ལ་དྲིན་ལན་ལོག་འཇལ་གྱིས་སྒྲོམ་རྫི་སྟོང་བ་ཞིག་སྤྲད་དེ་ནང་གི་དངོས་པོ་མ་སྤྲད་པར་ཁྱོད་ཀྱིས་རྐུ་རྩིས་བྱེད་པ་དེ་ནི་འོས་སུ་མ་མཆིས་པ་ཞིག་རེད། ངས་དེ་མུར་ཐར་བར་གཏོང་གི་མིན། ཞེས་ཚིག་ཐག་ཆོད་པོས་བཤད། དཔལ་ལྡན་ནི་རང་ལ་མ་ཉེས་ཁ་གཡོག་དེ་ལྟ་བུར་བྱུང་བར་སེམས་པ་རབ་ཏུ་སྐྱོ་ཡང་། རང་གིས་རྐུན་མ་མ་བརྐུས་པའི་དཔང་རྟགས་གང་ཡང་མེད་ལ། སྒྲོམ་རྫི་ནི་མདའ་དཔོན་གྱིས་རང་ཉིད་ཀྱི་མིག་གི་མདུན་དུ་ཁ་ཕྱེ་བར་བརྟེན། ག་ཤེད་འདི་ཤེད་མེད་པར་སེམས་པ་རབ་ཏུ་འཁྲུགས་ཏེ་འཚབ་འཚུབ་ཏུ་འགྱུར་ཅིང་། མཐར་ཅུང་ཟད་འདར་བའི་སྐད་ཀྱིས། སྐུ་ངོ་མདའ་དཔོན་གྱིས་མཁྱེན། ང་ནི་ཕ་མ་དྲིན་ཅན་གྱི་སློབ་གསོའི་འོག་ལ་རྫུན་དང་རྐུ་ལ་སོགས་པའི་ཚུལ་མིན་གྱི་བྱ་བའི་རིགས་མི་ཤེས་མཁན་ཞིག་ཡིན་ལ། ཨ་ཅག་གསལ་སྒྲོན་ལགས་ཀྱི་ཞབས་ཕྱིར་བསྡད་ནས་ད་བར་ལོ་བཅུ་གྲངས་ཤིག་སོང་རུང་ཁབ་སྐུད་པ་ཙམ་ཞིག་ཀྱང་རྐུ་མ་མྱོང་། ད་ལྟ་ཨ་ཅག་གསལ་སྒྲོན་ལགས་ཀྱིས་གྲུ་རྫི་སྒྲིལ་སྒྲིལ་འདི་བསྐུར་གནང་མ་ཐག་ཏུ་ཐད་ཀར་འབུལ་བར་ཡོང་བ་ལགས། དེའི་ནང་དུ་དངོས་པོ་གང་ཡོད་རྩ་བ་ནས་མི་ཤེས་ལ། དངོས་པོ་བརྐུས་པའི་གནས་ཚུལ་ཡང་རྩ་བ་ནས་མེད་ཅེས་སྨྲས། མདའ་དཔོན་ལྷག་པར་ཁྲོས་ཏེ། ཁྱོད་དེ་རིང་གི་ཨང་། རྩུབ་པོ་ཤིང་ལ་མི་འགྲོ་འཇམ་པོ་བུ་ལ་མི་འགྲོ་ཟེར་བའི་དཔེ་ལྟར། མི་ཁྱོད་ལ་འཇམ་པོ་འགྲོ་ས་མེད། གནད་འགག་གང་ཡང་མི་འདུག་ང་བྱམས་སྙིང་རྗེ་ཆེ་བའི་མི་ཞིག་ཡིན་པར་བརྟེན། ཁྱི་ཁོག་སྐྲངས་པའི་ལོ་ནས་རྒྱུག་པ་ཁྲི་ཟུར་དང་ཁྱི་ཁོག་ཉམས་པའི་ལོ་ནས་ཀོ་བ་ཁྲི་གཅོད་བྱེད་བསམ་པ་ཡིན་ན། ང་ནི་བློ་རེ་བའི་གཏོད་ས་དང་ཕྱག་མཆོད་པའི་འབུལ་ས་གཞུང་ས་དགའ་ལྡན་ཕོ་བྲང་གི་ཆབ་སྲིད་ལས་མེད་པས། ཁྱོད་རང་སྲིད་ཀྱི་ཁྲིམས་ར་ཆེན་མོར་སོང་ནས། ས་དབང་ཆེན་མོའི་མགུ་ཡན་འགྲན་ཟླ་བྲལ་བ་དེ་གང་དུ་བསྐྱལ་བ་དང་། གང་དུ་སྦས་པའི་གནས་ལུགས་རྣམས་ཁུངས་སྐྱེལ་བྱེད་དགོས། ད་ལྟ་ཞབས་ཕྱི་ཁང་དུ་སྒུག་སྡོད་ཅིག་ཅེས་ཟེར། དཔལ་ལྡན་ཕྱིར་སོང་བ་དང་མདའ་དཔོན་གྱིས། ཝེ་ཝེ། ཞེས་གཡོག་པོ་བོས་ནས། སྐུ་ངོ་དམག་དཔོན་གྱི་སར་དཀོར་བྱ་བ་ཁ་ཤས་ཤིག་ད་ལྟ་རང་གཏོང་རོགས་གནང་ཞེས་ཞུ་བར་སོང་ཞིག་ཅེས་བཤད། དེ་ནས་དཔལ་ལྡན་ཞབས་ཕྱི་ཁང་དུ་སྡོད་རིང་། སེམས་པ་ནི་དྲག་ཏུ་འཁྲུགས་པའི་རྦ་རླབས་ལྟར་གཡོ་བཞིན་པར་འདི་སྙམ་དུ་བསམ། ཀྱེ་མ། དུས་དང་རྣམ་པ་ཀུན་ཏུ་རང་ཉིད་ནས་དད་གུས་ཟབ་མོ་བྱེད་སའི་སྐུ་ངོ་མདའ་དཔོན་འདི་ལ། བདག་གིས་ལྷག་བསམ་ཟོལ་མེད་ཀྱི་ཤ་ཞེན་བྱེད་ཅིང་། ཁོང་གིས་གང་གནང་མཛད་པ་དང་གང་གསུང་ཆོས་ལ་དམིགས་ཏེ་སྲི་ཞུ་ཞབས་ཏོག་ནུས་པ་ཅི་ཕོག་ལྷུར་ལེན་བྱེད་ཀྱིན་ཡོད་ཀྱང་། བསམ་ཡུལ་ལས་འདས་པ་ཞིག་ལ། ད་ནི་དེས་ཀྱང་རང་ལ་ཡིད་ཆེས་མི་བྱེད་པའི་ཐོག་ལ་འཇིགས་རུང་གི་ཁྲིམས་པར་སྦྱོར་བའི་བྱ་བ་བརྩམས་ཤིང་། དེའི་ཐོག་ནས་འཇིག་རྟེན་ནི་མུ་སྟེགས་ཅ་ཅོའི་རང་བཞིན་ཁོ་ན་ཉིད་ཡིན་པ་གསལ་བོར་མངོན། དེ་ལ་ཞེད་སྣང་དང་སྐྲག་སྣང་འཇིགས་སྣང་སོགས་བྱས་པས་ནི་ཕན་པ་ཅི་ཡང་མ་མཆིས། རང་ཉིད་ལ་མཚོན་ན་ད་རེས་གནོད་དང་འགྱོད་པ་བྱེད་དགོས་པའི་བྱ་བ་ནི་ཏིལ་འབྲུ་ཙམ་ཡང་ཅིས་མེད། ཅི་སྟེ་ཁྲིམས་རར་གཏུག་ཅིང་ཆོས་ལྡན་ཞིང་གི་སྲིད་ཁྲིམས་ཀྱི་ར་བ་ཆེན་པོར་བདེན་རྫུན་གྱི་བརྡར་ཤ་གཅོད་མཁན་དྲང་ཚུགས་ལྡན་པའི་ཁྲིམས་ཀྱི་ལས་ཁུར་མཛད་པོ་དང་། ཡིན་མིན་གྱི་གནས་ལུགས་གསེད་བཀྲོལ་བྱེད་ཡུལ་ཞིག་ནི་ལོས་ཀྱང་ཡོད། མཐར་དྲག་པོའི་གཞུང་བཏང་བའི་ཁྲིམས་འདུམ་ཞིག་བྱུང་སྟེ་བདེན་པའི་མཐའ་གསལ་བའི་མཚམས་སུ་སྐུ་ངོ་མདའ་དཔོན་ཡང་དགོངས་པ་དྭངས་པ་ཞིག་ཡོང་ངེས་རེད་བསམས་ཏེ་ཅུང་ཞི་ལྷོད་དུ་འགྱུར་ནས་ཡིད་ཙམ་སྒུག་མི་རིང་བར་སྐུ་ངོ་མི་དཔོན་ངོ་མས་ཡུལ་སྐོར་བ་གསུམ་བཞི་ཙམ་ཁྲིད་ནས་བྲེལ་འཚུབ་ངང་མདའ་དཔོན་གྱི་གཟིམ་ཤག་ལ་འབྱོར་བ་དང་། སྐོར་བྱ་བ་རྣམས་ཞབས་ཕྱི་ཁང་དུ་བཞག་ནས་མི་དཔོན་གཟིམ་ཆུང་དུ་ཐད་ཀར་འཛུལ་ཏེ། མདའ་དཔོན་མཐོང་མ་ཐག་ཏུ། ཧ་ལས་ལས་ཀྱིས་སྐུ་ངོ་མདའ་དཔོན་གནས་ཚུལ་ག་རེ་བྱུང་སོང་ངམ། སྐོར་བྱ་བ་གཅིག་པུར་བཏང་ན་བློ་མི་བདེ་བར་ང་རང་ལམ་སང་རྒྱུགས་ཡོང་བ་ཡིན་ཞེས་ཟེར། མདའ་དཔོན་ནི་སེམས་འཚབ་ཀྱིས་སྐོར་བྱ་བ་སྒུག་ནས་བསྡད་ཡོད་པ་ལས་སྐུ་ངོ་མི་དཔོན་ངོ་མ་སླེབས་ཡོང་བསམ་པ་མེད་སྟབས། གློ་བུར་དུ་རང་གི་མདུན་དུ་འབྱོར་བ་དགའ་སྤྲོ་ཆེན་པོ་སྐྱེས་ཏེ། སྐུ་ངོ་མི་དཔོན་ཁྱོད་རང་ཕེབས་པ་ཧ་ཅང་ཡག་པོ་བྱུང་། ཁྱོད་ཀྱིས་ས་དབང་ཆེན་མོར་འབུལ་གནང་མཛད་པའི་མགུལ་ཡར་འགྲན་ཟླ་བྲལ་བ་དེ་ས་དབང་ཆེན་མོས་ལྷ་སྲས་འཇིགས་མེད་གྲགས་པའི་མགུལ་ལ་བླ་གཡར་འདོགས་གནང་མཛད་འདུག་འོན་ཀྱང་མི་རིང་བར་ས་དབང་ཆེན་མོས་ལྷ་སྲས་ཀྱི་མགུལ་ལ་བླ་གཡུ་མེད་པ་གཟིགས་ཏེ། འདྲི་རྩད་རིམ་པ་གནང་ཡང་ལྷ་སྲས་ཀྱིས་བླ་གཡུ་གར་སོང་གི་གནས་ལུགས་རྒྱུ་མཚན་རྩ་བ་ནས་མི་གསུང་བར་བརྟེན། ཉེ་ལམ་བདག་ལ་བླ་གཡུ་འཚོལ་དགོས་ལུགས་ཀྱི་བཀའ་ཕེབས་པ་བཞིན། ཕྱོགས་ཀུན་ནས་བརྟག་ཞིབ་བྱས་པའི་མཐར་བླ་གཡུ་དེ་ནི་ལྷ་སྲས་ཀྱི་ཨ་ཅག་གསལ་སྒྲོན་ལགས་ཀྱིས་བུ་མོ་ཡེ་ཤེས་མཁའ་འགྲོ་སེམས་རྟེན་དུ་གནང་བ་ཚོར་ཏེ། གསལ་སྒྲོན་ལགས་ལ་ས་དབང་ཆེན་མོའི་མགུལ་གཡུ་ཕྱིར་འབུལ་དགོས་ལུགས་འཕྲལ་དུ་འཕྲིན་ཡིག་བཏང་བ་བཞིན། དེ་རིང་ཁོང་གིས་གཡོག་པོ་དཔལ་ལྡན་ཟེར་བ་དེ་མགུལ་གཡུ་སྐྱེལ་བར་བཏང་འདུག་ཅིང་། སྤྲང་ཕྲུག་འདིས་ང་ལ་འབྲུ་རྫས་སྟོང་བ་ཞིག་སྤྲད་དེ་ས་དབང་ཆེན་མོའི་མགུལ་གཡུ་འགྲན་ཟླ་བྲལ་བ་དེ་ཁོས་སྐུ་ཉིད་ཀྱིས་སྤྲད་མ་བྱུང་། སྐུ་ངོ་མི་དཔོན། ཁྱོད་ཀྱིས་ཡུན་རིང་འཐབ་རྩོད་གནང་བའི་གཡུ་དེ་ནི་རིན་ཐང་དང་བྲལ་བ་ཞིག་ཡིན་པས་སྐུ་ངོ་ས་དབང་ཆེན་མོས་ཀྱང་ཐུགས་ཧ་ཅང་མཉེས་པོ་གནང་གིན་འདུག་ཅིང་། ད་ཆ་སྤྲང་ཕྲུག་རྐུན་མ་འདིས་ལག་ནས་ཚུར་ལེན་མ་ཐུབ་ན། ས་དབང་ཆེན་མོ་དགོངས་པ་རབ་ཏུ་འགལ་ངེས་རེད། སྤྲང་ཕྲུག་འདི་གཡོ་སྒྱུ་ཆེ་ལ་ལང་ཤོར་ངན་རང་ཞིག་ཏུ་འདུག་པས། མགོ་སྐོར་གྱི་གཏམ་འཆལ་ཅི་འདྲ་ཞིག་བྱ་རུང་། མགུལ་གཡུ་ཕྱིར་འབུལ་མ་བྱས་པར་ཁྲིམས་སྲིད་ཚ་འདྲི་གནང་འོས་སོགས་བཀའ་སྩལ་ནན་མོ་གནང་སྐྱོང་ཞུ་རྒྱུ་དང་། གལ་ཏེ་ངན་རང་འཁྲུག་བཟུང་གི་མགུལ་གཡུ་ཕྱིར་འབུལ་ཡེ་ནས་མ་བྱས་ཚེ། གཞུང་སའི་སྐུའི་གོང་བློན་ས་དབང་ཆེན་མོའི་མགུལ་གཡུ་ཡང་རྐུ་ཁྱེར་བྱེད་ཕོད་པའི་རྐུན་མ་ཧམ་ཆེན་འདི་ལྟ་བུ་ནི། བསྟན་སྲིད་ཆབ་འབངས་དང་བཅས་པའི་ཞི་འཇགས་ཀྱི་འཚོ་བར་འཚེ་བར་བྱེད་པའི་གདོན་འདྲེ་རང་ཡིན་པས། ཞེས་འཇིགས་རུང་གི་ཁྲིམས་མིན་དུ་ཚར་གཅོད་པ་ལས་འོས་མ་མཆིས། དེས་ན་དྲག་ཚིག་ཁྲིམས་ཀྱི་ལས་ཁུར་མཛད་པོ་སྐུ་ངོ་མི་དཔོན་མཆོག་གིས། ས་དབང་ཆེན་མོའི་དགོངས་པ་མི་འཁྲུགས་པ་དང་། འབངས་ཀྱི་ཕན་བདེའི་ལེགས་ཚོགས་ལ་གནོད་འཚེ་མི་འབྱུང་ཕྱིར། ཡ་ང་སྙིང་རྗེ་མེད་པར་ཁྲིམས་ཀྱི་ཆད་པ་དྲག་པོས་ཚར་གཅོད་པར་ཞུ། ཞེས་ཁོང་ཁྲོ་དང་འཚབ་འཚུབ་ཀྱི་ངང་ནས་སྐད་ཀྱི་ང་རོ་ཅུང་ཟད་འདར་བཞིན་པར་སྨྲས་པ་ན། མི་དཔོན་གྱིས་བསམ་པར། བླ་གཡུ་དེ་ནི་རང་ཉིད་ནས་ས་དབང་ཆེན་མོར་ཕུལ་ཏེ་གཞིས་ཀ་གཉིས་ཕ་གཞིས་ཀྱི་ཁ་སྣོན་དུ་ཐོབ་པར་མ་ཟད། དེ་ནས་བཟུང་ས་དབང་ཆེན་མོས་རྟག་ཏུ་དགྱེས་ཚོར་ཆེན་པོ་གནང་མིའི་ཐོག་ལ། ད་ལན་གཡུ་དེ་དཔལ་ལྡན་གྱི་ལག་ནས་བླངས་ཏེ་སླར་ཡང་ས་དབང་ཆེན་མོ་འབུལ་ཐུབ་པ་ཡིན་ན། དེ་བས་ཀྱང་མཉེས་ཚོར་ཆེན་པོ་ཡོང་རྒྱུ་རེད། འོན་ཀྱང་བླ་གཡུ་ལག་པར་མ་ཐུབ་ན་ས་དབང་ཆེན་མོའི་སྐུ་དོན་ལ་དོ་ཁུར་མ་བྱས་པར་དགོངས་ཏེ་གཟིགས་པ་ཆུང་དུ་འགྲོ་ངེས་པ་མ་ཟད། གཞུང་སའི་སྲིད་ཁྲིམས་ཀྱི་ཁུར་བོ་ཞིག་གིས་ཆོམ་རྐུན་ཕྲུ་གུ་ཞིག་ཀྱང་གླགས་མ་རྙེད་པའི་ཚུལ་དུ་གྱུར་ན། མི་དཔོན་ང་ནི་ཐབས་ཟད་ནུས་ཞན་ཞིག་ཏུ་མངོན་ཏེ། རང་གི་ལས་གནས་དང་གཞན་ལ་ཤོར་རྒྱུ་སོགས་གཏམ་དོན་ཉེས་མེད་ཀྱི་གནས་སུ་འགྱུར་རྒྱུ་གདོན་མི་ཟའོ་སྙམ། བསམ་བློ་འདི་ཙམ་འཁོར་བ་ན། མི་དཔོན་གྱིས་སྙིང་དྲང་སྟོང་སྟོང་བྱས་ཏེ། གནད་དོན་འདི་ནི་གཟབ་ནན་གྱིས་ཐག་གཅོད་བྱེད་དགོས་པ་ཞིག་མཐོང་སྟེ། མདའ་དཔོན་གྱི་འགྲམ་དུ་སོང་ནས་སེམས་ཐག་ཆོད་པས། སྐུ་ངོ་མདའ་དཔོན། ས་དབང་ཆེན་མོའི་མགུལ་གཡུ་ལག་པ་རྒྱག་ཕོད་པའི་ཚུལ་ལ་བལྟས་ན། དཔལ་ལྡན་རྐུན་མ་ལང་ཤོར་དུ་སོང་ཟིན་པ་མ་ཟད། ད་ཆ་རྐུན་མ་ཧམ་ཆེན་ཞིག་ཏུ་འགྱུར་ཟིན་པའི་རྟགས་མཚན་ཡང་གསལ་བོ་རེད། འོན་ཀྱང་ད་བར་ངས་ཆོམ་རྐུན་འདྲ་མིན་སྣ་ཚོགས་ལ་འདྲི་ཞིབ་བྱས་པའི་མྱོང་བ་ཟབ་མོ་ཡོད་པར་བརྟེན། གཡོ་སྒྱུ་དང་ངན་རང་ཇི་ལྟར་ཆེ་རུང་མདུན་དུ་སླེབས་ན་མགོ་འབུལ་ལུས་འབུལ་གྱིས་རང་གི་ཉེས་སྐྱོན་རྣམས་ངོས་ལེན་མཐར་ཕྱིན་བྱ་རྒྱུ་ལས་གཡོལ་ཐབས་གཏན་ནས་མེད། གཤིན་རྗེའི་འདུན་ས་དང་འདྲ་བའི་ཁྲིམས་ཀྱི་དོ་ར་ན། འཇིགས་རུང་ཁྲིམས་ཆེན་རྣམས་ཀྱིས་ཟིལ་རྔམ་གྱི་མཁྲིག་པོའི་དོ་ཡང་འཇིམ་པ་ལྟར་བཅོམ་སླ་ཞིང་། ལྐུགས་པ་རྣམས་ཀྱང་སྨྲ་བརྗོད་ལྷང་ལྷང་དུ་སྒྲོག་པ་ཞིག་ཏུ་འགྱུར་ཐུབ་པས། སྤྲང་ཕྲུག་དཔལ་ལྡན་ལྟ་བུ་ཞིག་ནི་གླགས་མི་རྙེད་པ་ག་ལ་སྲིད། སྐུ་ངོ་ཐུགས་ཁྲལ་མ་གནང་ཞིག་སྤྲང་ཕྲུག་འདི་ལ་ངས་བཟོ་ལྟ་སྤྲད་ཆོག་ཁོ་བོ་ག་བར་ཡོད་དམ། ཞེས་གདེང་ཚོད་ཆེ་མདོག་གིས་ངར་ངར་བྱས་ཏེ་བཤད། མདའ་དཔོན་གྱིས་མི་དཔོན་ཞབས་ཕྱི་ཁང་དུ་ཁྲིད་དེ་ཟུར་ཞིག་ཏུ་ལངས་ནས་ཡོད་པའི་དཔལ་ལྡན་ལ་མཛུབ་མོ་བཙུགས་ནས། མི་དཔོན་གྱི་སྐོར་བྱ་རྣམས་ལ་ཁ་གཏད་དེ་ང་རོ་དྲག་པོས། ཝེ། རྐུན་མ་རྫབ་ཆེན་འདི་བཟུང་ཞིག་ཅེས་བཀའ་བཏང་། སྣ་བུ་ནག་པོའི་མཆེ་བ་གྱོན་ཞིང་། ཞྭ་མོ་འབག་ཐོ་སེར་རོ་གྱོན་པའི་སྐོར་བྱ་བ་དེ་ཚོས་ལག་པའི་རྟ་ལྕག་ཀྱང་འཕྱར་འཕྱར་བྱེད་བཞིན་དུ་ འཕར་སྤྱང་ཤ་ལ་རེད་པ་ལྟར་ཤོར་ཡོང་སྟེ། དཔལ་ལྡན་གྱི་མཐའ་བསྐོར་ཏེ་ལག་པ་དང་སྐེ་སོགས་ནས་དམ་པོར་བཟུང་། དམག་དཔོན་གྱིས་སླར་ཡང་སྐད་གསང་མཐོན་པོས། ཁོ་ལས་ཁུངས་ལ་ཁྲིད་རྒྱུགས་ཤིག་ང་ད་ལྟ་ཡོང་གི་ཡིན། ཁྱོད་ཚོས་འབྱོར་ལྕག་100་ཐམ་པ་འཕྲལ་དུ་གཞུ་རྒྱུའི་གྲ་སྒྲིག་བྱོས་ཤིག་ཅེས་བཀའ་བཏང་ནས་མདའ་དཔོན་དང་མཉམ་དུ་གཟིམ་ཆུང་དུ་འཛུལ། སྐོར་བྱ་བ་ཚོས་འཐེན་པ་དང་དྲུད་པ་ཆབས་ཅིག་ཏུ་དཔལ་ལྡན་ཁྲིད་དེ་ཕྱི་རོལ་དུ་ཐོན། དེ་ལྟར་རྒྱལ་སྒོའི་ཕྱི་རུ་སླེབས་སྐབས་སྐོར་བྱ་བས་དཔལ་ལྡན་འགྱིང་བ་ནས་མནན་ཏེ་མགོ་སྒུར་སྒུར་བྱས་ཏེ་འགྲོ་བའི་ཚེ། གློ་བུར་དུ་བུ་མོ་ཞིག་གིས་མདུན་ཕྱོགས་ནས་རྒྱུགས་ཡོང་སྟེ་དཔལ་ལྡན་གྱི་བྲང་ཁའི་མཆེ་བ་ནས་འཐེན་ཏེ་མིག་ཆུ་གཏོང་བཞིན་དུ་ངུ་འབོད་དང་བཅས་ཏེ། དཔལ་ལྡན། དཔལ་ལྡན། ཁོ་ཚོས་རང་གཟུགས་བཟུང་དོན་ག་རེ་བྱས་ཡོད་དམ། ཁོ་ཚོས་རང་བཟུང་དགོས་དོན་ག་རེ་བྱས་ཡོད་དམ་ཞེས་དྲིས་པ་ན། དཔལ་ལྡན་གྱིས་མགོ་བོ་བཏེགས་ཏེ་བལྟས་པས་བདེ་སྐྱིད་ཡིན་པ་མཐོང་ནས་ཡིད་རབ་ཏུ་སྐྱོ་ཡང་། རང་སེམས་མནན་ཏེ་བདེ་སྐྱིད་ཀྱི་གདོང་ལ་ལྟ་བཞིན་དུ། བདེ་སྐྱིད་སེམས་པ་མ་སྐྱོ། ཨ་ཅག་གསལ་སྒྲོན་ལགས་ཀྱིས་གྲོ་ཙི་སྒྲིལ་སྒྲིལ་ཞིག་འབུལ་བར་བཏང་བ་དེ། སྐུ་ངོ་མདའ་དཔོན་ལ་འབུལ་སྐབས་དེའི་ནང་དུ་དངོས་པོ་གང་ཡང་མི་འདུག་ཅིང་། རས་བྲིས་ནང་དུ་ས་དབང་ཆེན་མོའི་མགུལ་གཡུ་ཞིག་ཡོད་པ་དེ་ངས་བརྐུས་པ་རེད་གསུངས་ཏེ་འཛིན་བཟུང་བྱས་བྱུང་། བདེ་སྐྱིད་སེམས་པ་མ་སྐྱོ། བདེན་པའི་མཐའ་གསལ་བའི་ཉི་མ་ཞིག་ཤར་རྒྱུ་རེད། ནམ་མཁར་བླ་མ་དཀོན་མཆོག་གནས་ཡོད་པ་མ་ཟད། བོད་ཆོས་ལྡན་གྱི་ཞིང་ཁམས་འདིར་མཐོ་དམན་ཉེ་རིང་མེད་པར་བཏང་སྙོམས་ཀྱིས་སྐྱོང་བར་མཛད་པ་པོ་དྲང་ཚུགས་ལྡན་པའི་ཁྲིམས་ཀྱི་བྱེད་པོ་གཅིག་ཀྱང་མེད་པ་ག་ལ་སྲིད། ཡིན་མིན་བདེན་རྫུན་གྱི་ཤན་འབྱེད་ཅིག་ཡོང་ངེས་པས་སེམས་པ་ལྷོད་པོར་སྡོད་ཅིག་ཅེས་ལབ། བདེ་སྐྱིད་ཀྱིས་ད་དུང་མཆི་མ་གཏོང་བཞིན་དུ། དཔལ་ལྡན། ངས་སྨོན་ལམ་བརྒྱབ་ཆོག་ང་ཡང་ཡང་ཁྱོད་ལ་ལྟ་བར་ཡོང་གི་ཡིན། ཞེས་ལབ་མ་ཐག་ཏུ། སྐོར་བྱ་བ་ཞིག་གིས་བདེ་སྐྱིད་ལ། ཕར་རྒྱུགས་ཤིག་རྐུན་མ་རྫབ་ཆེན་ཞིག་ལ་སྐད་ཆ་མང་བོ་བཤད་པས་ཕན་ཐོགས་གང་ཡོད། ཁྱོད་རང་རྟ་ལྕག་ཟིན་འདོད་མི་འདུག་ན་ཕར་རྒྱུགས་ཤིག་ཅེས་གཤེ་གཤེ་བཏང་བ་དང་། ལག་པས་རྟ་ལྕག་ཆད་དེ་གཞུ་བར་འགྲོ་བའི་ཚེ། བདེ་སྐྱིད་ཀྱིས་མགོ་ལ་སྤར་མོ་བཀབ་སྟེ་གོམ་པ་ཕྱིར་འཐེན་ཁ་ཤས་བརྒྱབ། སྐོར་བྱ་བ་རྣམས་ཀྱིས་ཁྲིད་དེ་མུ་མཐུད་དུ་མདུན་དུ་སོང་། སྣང་རྩེ་ཤག་ནི་ནམ་ཀུན་བར་སྐོར་ལ་འགྲོ་མཁན་ཀུན་གྱིས་ངེས་པར་དུ་བརྒྱུད་དགོས་པའི་ས་ཆ་ཞིག་ཡིན་ལ། དཔལ་ལྡན་གྱིས་ཀྱང་ཡར་འགྲོ་མར་འགྲོའི་སྐབས་སུ་རྟག་ཏུ་མཐོང་བར་གྱུར་ཅིང་། དེ་རིང་ནི་རྒྱུན་ལྡན་དང་མི་འདྲ་བར་ཁ་ཤར་དུ་ཕྱོགས་པའི་རྒྱལ་སྒོ་དེ་རབ་ཏུ་ལྡང་བའི་སྲིན་པོའི་ཁ་ལྟར་འགྱིང་རྔམ་ཆེས་ཆེར་མངོན་ཞིང་། གདང་བུ་བཅུ་གྲངས་ཅན་གྱི་རྡོ་སྐས་དེ་ནི་ཁྲག་རིས་དང་ལྡན་པའི་སྲིན་པོའི་ཁ་ནས་བརྐྱངས་པའི་མེ་ལྟར་སྣང་། རྒྱལ་སྒོའི་སྟེང་གི་རབ་གསལ་གྱི་ཕྲ་མ་རྣམས་ནི་ཁྲག་རྩའི་དྲ་བས་ཁེངས་པའི་འབུར་ཚུགས་ཀྱི་མིག་འབྲས་ཟུང་རང་ཉིད་ལ་གཏད་པར་བྱེད་པ་ལྟར་མཐོང་། གཤིན་རྗེའི་ལས་མཁན་དང་འདྲ་བའི་སྐོར་བྱ་བ་རྣམས་ཀྱི་འཐེན་དྲུད་ལ་སོགས་པའི་རྩུབ་སྤྱོད་ལ་དཔལ་ལྡན་རྡོ་སྐས་ཀྱི་ཐོག་ཏུ་ཁྲིད། དཔལ་ལྡན་གྲོང་བར་ལངས་ཏེ་ཁ་ཕྱིར་འཁོར་ནས་མདུན་ཕྱོགས་སུ་བལྟས་པས། རྡོ་སྐས་དང་མི་རིང་བའི་ས་ནས་ཕོ་མོ་རྒན་གཞོན་སྣ་ཚོགས་ཀྱིས་མི་ཕང་ཁྱེར་ཏེ་རང་ཉིད་ལ་ལྟ་བཞིན་འདུག་མི་རྣམས་ཀྱི་གདོང་ལ་རེ་རེ་བཞིན་དུ་བལྟས་པས། རྒན་རྒོན་ལ་ལ་ནི་ལག་པས་ཕྲེང་བ་གཏོང་བཞིན་དུ་ཁ་ལྷེམ་ལྷེམ་གྱིས་མ་ཎི་བགྲང་བར་བྱེད་པ་དང་། འགའ་རེ་ནི་ལག་པའི་ཐལ་མོ་སྤྱི་བོར་བཀོད་དེ་སྨོན་ལམ་འདེབས་བཞིན་གནས། ན་ཚོད་གཞོན་པ་རྣམས་ནི་ཁ་ཡང་ཕྲན་ཙམ་གདངས་ཏེ་ལྟད་མོ་ལྟ་བཞིན་འདུག་སྐབས་དེར་དཔལ་ལྡན་ནི་འདི་སྙམ་དུ་བསམས་སོ། ཨེ་མ། འདི་ན་འཁོར་བའི་སྐྱེ་བོ་རྣམས་ལ། ལ་ལ་ནི་ང་ལ་ཁྲིམས་ཀྱི་ཆད་པ་ཕོག་རྒྱུ་ཡིན་པ་ལ་ཡ་ང་སྙིང་རྗེ་བྱེད་པ་དང་། ཡང་ལ་ལས་ང་ནི་རྐུན་མ་རྫབ་ཆེན་ཞིག་ཡིན་པར་བསམས་ཏེ་སྙིང་ཚིམ་པར་བྱེད་པ་སོགས་སེམས་པའི་ཀུན་རྟོག་འདྲ་མིན་ཡོང་ངེས་ཀྱང་། བྱམས་སེམས་ཀྱི་བདུད་རྩིས་བརླན་པའི་སྐྱེ་བོ་འདི་རྣམས་ཀྱིས་ཁོ་བོ་རང་གི་གཙུག་གཡུ་རང་གིས་བརྐུས་པའི་རྐུན་ཁག་བཙུགས་ཏེ། བཙོན་ལ་འཇུག་ཡོད་པ་ནི་སུས་ཀྱང་རྟོགས་པར་མི་འགྱུར་བསམ། ཡར་འཛེག་ཁར་སེམས་པ་བཟང་བའི་མི་རྣམས་ལ་མཐའ་མའི་མིག་ཅེར་ཞིག་བརྒྱབ་པས། གློ་བུར་དུ་རྡོ་སྐས་དང་ཐག་ཉེ་ཤོས་ཀྱི་མི་ཚོགས་ཀྱི་ཁྲོད་ནས་བདེ་སྐྱིད་ཀྱིས་རང་ལ་ལྟ་བཞིན་ཡོད་པ་མཐོང་། ནག་རྣམས་ཀྱི་མགོ་སྐྲ་ནི་ཟིང་བར་འགྱུར། ཡིད་དུ་འོང་བའི་བཞིན་བཟང་ནི་མཆི་མས་ཡོངས་སུ་བཤེར། བྱ་བ་ལེགས་པའི་ལུས་གཟུགས་ནི་རྩམ་པ་ཀ་རླུང་གིས་གཡོ་བ་ལྟར་ཅུང་ཟད་འདར་བའི་ཚུལ་དུ་གནས། འདི་རྣམས་དཔལ་ལྡན་གྱི་མིག་ལམ་དུ་མངོན་པས་ཡིད་རབ་ཏུ་གདུང་ཞིང་། རང་ཉིད་ཉམ་ཉེས་སུ་འགྱུར་བའི་གནས་སྐབས་ན། བཅོས་མིན་བརྩེ་བའི་ཤུགས་ཀྱིས་བསྐུལ་ཏེ་དབང་མེད་དུ་ཟགས་པའི་བདེ་སྐྱིད་ཀྱི་མཆི་མའི་ཐིགས་ཕྲེང་རེ་རེ་བཞིན་ནི། རིན་ཆེན་མུ་ཏིག་ལས་ཀྱང་རིན་ཐང་ཆེ། གང་ཡིན་ཞེ་ན། མཆི་མ་དེ་དག་ནི་མིག་གི་དབང་པོ་ནས་ཐོན་པ་ཙམ་ཞིག་མ་ཡིན་པར། བདེ་སྐྱིད་ཀྱི་སྙིང་ཁམས་རང་ནས་ཐོན་པ་ཞིག་ཡིན་ལ། རང་ཉིད་ཀྱི་ཆེད་དུ་ཟགས་པའི་ལྷད་མེད་ཀྱི་མཆི་མ་ཞིག་རང་ཡིན་པས་སོ། བསམ་བློ་འདི་ཙམ་འཁོར་བ་ན། བདེ་སྐྱིད་ཀྱི་མཆི་མའི་རྒྱུན་གྱིས་རང་ཉིད་ཀྱི་ལུས་ཐོག་ཏུ་མྱོང་དགོས་པའི་ཁྲིམས་ཀྱི་ཆད་པ་རྣམས་ཆུ་ཡིས་བཀྲུ་བ་བཞིན་དུ་སེལ་ཐབས་མེད་ཀྱང་། མི་ཡུལ་དུ་ཁེར་མར་ལུས་པའི་དྭ་ཕྲུག་ཅིག་ལ་མཚོན་ན། རང་ཉིད་ད་དུང་མི་ཡུལ་གྱི་ཁམས་འདིར་མུ་མཐུད་དུ་འཚོ་གནས་བྱེད་པའི་དགོས་པ་མཐོང་སྟེ། ཁྲིམས་རར་ཡིན་མིན་བདེན་རྫུན་གྱི་ཤན་འབྱེད་ཁ་གསལ་ཞིག་ཡོང་བ་བྱ་རྒྱུའི་ཆོད་སེམས་ཆེས་ཆེར་སྐྱེ་བར་འགྱུར། མཆི་མའི་ཐིགས་ཕྲེང་ཆད་མེད་དུ་ཟགས་ཤིང་། ངུ་མོ་མཁུར་འབྲས་སིག་སིག་ཏུ་གཡོ་བའི་བདེ་སྐྱིད་ཀྱི་ཞལ་བཟང་དག་ལ་ལྟ་བཞིན་ལྟ་བཞིན། སྣང་བ་ཟབ་མོ་ཞིག་རང་བཞིན་དུ་འཕེལ་ཏེ། མིག་གི་ལྟ་ཕྱོགས་ནི་ཡུད་ཙམ་ཞིག་ཀྱང་གཞན་ལ་སྤོ་འདོད་མེད་པའི་བརྩེ་སེམས་འཆར་ཡང་། ཡ་ང་སྙིང་རྗེ་དང་བྲལ་བའི་སྐད་གདངས་ཤིག་གིས་ད་རྒྱུགས་ཤིག་ཟེར་བ་ཐོས་པ་དང་སྦྲགས། སྐོར་བ་བྱ་རྣམས་ཀྱིས་བཙན་ཤུགས་ཀྱིས་སྲིན་པོའི་ཁ་ལྟར་ལྡང་བའི་རྒྱལ་སྒོའི་ནང་དུ་ དཔལ་ལྡན་ཐེམ་པ་དང་གྲུ་པ་ཆབས་ཅིག་ཏུ་ཁྲིད། དེ་མ་ཐག་ཏུ་ཨར་ཞེས་པའི་སྒྲ་དང་བཅས་མཐུག་ཅིང་ལྗི་བའི་རྒྱ་སྒོ་ནི་མིག་བཙུམ་པ་ལྟར་བརྒྱབ་བོ། བཙོན་ཁང་ནི་སྡོད་པར་འདོད་པའི་གནས་ཤིག་ག་ནས་ཡིན། གཞན་མཚན་ཆེ་ལ་མུན་པ་ནག་ཅིང་དྲི་ངན་གྱིས་ཁེངས་པའི་ཁང་བ་ལྕམ་གང་མ་ཙམ་ཞིག་གི་ནང་དུ་རྐང་ལྕགས་དང་ལག་ལྕགས་གཉིས་ཀ་བརྒྱབ་པའི་བཙོན་པ་གཉིས་དང་། རྐང་བར་རྡུང་དྲིལ་བརྒྱབ་པའི་བཙོན་པ་གཅིག་བཅས་ལོ་ན་30་ནས་40འི་བར་གྱི་བཙོན་པ་གསུམ་ཡོད་པ་དེ་རྣམས་གདོང་བར་དྲེག་པ་ཆགས་ནས་སོ་བ་ལྟར་ནག་པ། མགོ་སྐྱེས་ཀྱི་སྐྲ་རྣམས་བྱ་རོག་གི་ཚང་ལྟར་ཟང་ཟིང་འཕྱང་བ་བཅས་ལ་བལྟས་ན་བཙོན་དུ་ཚུད་ནས་མ་མཐར་ཡང་ལོ་གསུམ་བཞི་སོང་བ་སྨོས་མེད་རེད། ཁོ་ཚོ་གསུམ་པོ་ནི་བཙོན་ཁང་གི་སྦུག་ན་སྡོད་འདུག་པས་དཀར་གསལ་གྱི་སྒེའུ་ཁུང་ལྟར་གྱི་ཐ་ན་སྐར་ཁུང་ཙམ་ཡང་མེད་སྟབས། ངོ་གདོང་ཇི་མ་ཇི་བཞིན་མཐོང་ཐུབ་བྲལ། དེ་མིན་ཅུང་ཟོར་ཡང་བའི་བཙོན་པ་ལྔ་དྲུག་ཅིག་ནི་ལ་ལ་ས་ཐོག་ཏུ་ཙོག་པུར་གནས་པ་དང་ལ་ལ་ནི་ཉལ་ནས་འདུག་ཁང་ཆུང་དེའི་ནང་དུ་དང་ཐོག་ནས་མི་མང་བོའི་ཐོག་ལ། མདང་ནུབ་ད་དུང་བཙོན་པ་གསར་བ་དཔལ་ལྡན་མཁར་ནང་དུ་སླེབས་པས་དེ་བས་ཀྱང་གུ་དོག་པོར་གྱུར། ཁར་སང་དཔལ་ལྡན་སྣང་རྩེ་ཞག་གི་རྒྱ་སྒོ་འཛིན་ནས་ཡུད་ཙམ་སོང་བའི་རྗེས་སུ། དམག་དཔོན་ཡོང་སྟེ་སྐོར་ཞིབ་པ་རྣམས་ཀྱི་རྡོ་སྐས་ཀྱི་འོག་ཏུ་དཔལ་ལྡན་ལ་འཇོར་ལྕགས་100་ཐམ་པ་གཞུས་ནས་ཁང་ཆུང་འདི་ནང་དུ་བཅུག་ད་ནི་དཔལ་ལྡན་གྱི་འཕོངས་ཚོས་དང་བརླ་ཤ་བཅས་ལ་གཉན་ཁ་རྒྱས་ཏེ་དམར་སྨུག་ཏུ་འགྱུར་ནས་ན་ཟུག་དྲག་པོས་མནར་ཏེ་བཙོན་ཁང་ཆུང་ངུ་དེའི་སྒོ་དང་ཉེ་བའི་ས་ཐོག་ཏུ་འཁུན་སྒྲ་སྒྲོག་བཞིན་ཡོད་པ་ན། བཙོན་རོགས་གཅིག་གིས་ལག་པའི་ཕོར་བ་གཉིས་ཁྱེར་ཏེ་དཔལ་ལྡན་གྱི་སྔས་མགོར་བཞག་སྟེ། དཔའ་ཡིས། བག་ཟོ། ཞེས་མུ་མཐུད་ནས་བསྙལ་བས། དཔལ་ལྡན་གྱིས་ཐུགས་རྗེ་ཆེ་ཟེར་བཞིན་ངུ་བ་ཆེན་པོས་ཁ་ཚུར་ལོག་སྟེ་ལག་པ་གཡོན་མའི་གྲི་ཚིགས་ས་ལ་བཙུགས་ནས་ལག་པ་གཡས་པས་རྩམ་པ་བླུགས་པའི་ཕོར་བ་དེ་བླངས། དེའི་ནང་དུ་ཕོར་བ་གཞན་ཞིག་ནས་ཆུ་དང་འདྲ་བའི་ཇ་འཐུང་ཕྲན་ཙམ་བླུགས་ཏེ་བག་ཡིས། བག་འདག་གང་ཞིག་ཁ་ལ་བཅུག་པས་རྩམ་པ་སྐམ་སོགས་དེ་ལ་སྐྲ་ཕུ་མང་བས་མིད་པ་འགྲོ་ཧ་ཅང་དཀའ་བས། འདག་གོང་གཅིག་རང་ལས་ཟ་མ་ཐུབ། སྐབས་དེར། ཨར་ཞེས་ཕྱི་རོལ་ནས་གནམ་སྒོ་ཕྱེ་བའི་སྒྲ་ཐོས་པ་ན། བཙོན་པ་ཚང་མ་ངོ་མདོག་ནག་པོ་འགྱུར་ཏེ། ད་ཡང་སུ་ཁྲིད་གྲབས་ཡོད་དམ་བསམ་ནས་ཐམས་ཅད་སྐྱི་གཡའ་བར་གྱུར། དེ་ནས་བཙོན་སྲུང་བ་རྒད་པོ་ཞིག་ཡོད་པ་དེས་སྐས་འཛེགས་ནས་ཧ་ཅང་ལྗི་བའི་རྡོག་སྒྲ་དང་བཅས་ཏེ་མར་བུད། བཙོན་ཁང་གཞན་དུ་མ་སོང་བར་ཐད་ཀར་ཁང་ཆུང་གི་སྒོ་འགྲམ་དུ་ཡོང་སྟེ། དཔལ་ལྡན། ཐོག་ཁར་ཤོག་ཅིག་ཅེས་བོས་པས། བཙོན་པ་རྣམས་ཀྱིས་མིག་ཚང་མ་དུས་གཅིག་ཏུ་དཔལ་ལྡན་ལ་བལྟས་ནས་སྙིང་རྗེ་རབ་ཏུ་སྐྱེས། དཔལ་ལྡན་ལྡང་བ་ལ་ནི་ལྡང་བ་ལྟར་སྣང་བའི་བརླ་གཉིས་ལ་ཚད་ལས་འདས་པའི་ན་ཟུག་བཏང་བས་ངལ་དུབ་ཆེན་པོས་རྩིག་པ་ལ་འཁྱུད་ནས་ལངས་རྩིས་བྱེད་སྐབས། བཙོན་རོགས་གཉིས་ཀྱིས་སྐྱོར་རོགས་བྱས་ཏེ་བཙོན་ཁང་གི་སྒོ་ནས་སྐས་འཛེག་གི་སྒོ་བར་བསྐྱལ། སྐ་རགས་ནི་བཙོན་སྲུང་བས་བསྡུས་ཟིན་པས་ཕྱུ་པ་དབུ་ལུག་གྱོན་ནས་རྩིག་ཆས་ཀྱི་ལྷན་རྒྱས་ཁང་གི་གཟིམ་ཐུང་བར་ཁྱམས་ན་སླེབས་ཙ་ན། འབོག་ཐོ་སེར་བོ་གྱོན་པའི་དྲུང་ཡིག་ཅིག་གིས་ལག་ཏུ་ཤོག་བུ་དང་སྨྱུ་གུ་ཐོགས། མདུན་དུ་ཅོག་ཙེའི་སྟེང་ན་ཟངས་ཀྱི་སྣག་སྒམ་དངུལ་ཚགས་ཅན་ཞིག་མཛེས་པར་བསྒྲིགས་པའི་འབོག་གདན་ཐོག་ཏུ་བརྗིད་ཉམས་དང་ལྡན་པར་འཁོད། གཡས་གཡོན་དུ་སྐོར་ཞིབ་པ་འགའ་ཞིག་ལངས་ནས་ཡོད་པ་དང་། ལྷན་རྒྱས་ཁང་གི་ཤེལ་ཁྲིའི་ཕྱོགས་སུ་བལྟས་པས། དམག་དཔོན་ནི་རང་གི་ཕྱོགས་སུ་སྡང་མིག་ལྟ་བཞིན་ཡོད་པ་མཐོང་། དཔལ་ལྡན་གྱིས་ཞྭ་མོ་ཕུད་དེ་དྲུང་ཡིག་ལ་ཕྱག་འབུལ་ཞུ་རྩིས་བྱེད་སྐབས། སྐོར་ཞིབ་པས་འཇུག་པས་མནན་ཏེ་པུས་མོའི་ལྷ་ང་ས་ལ་འཛུགས་སུ་བཅུག་དྲུང་ཡིག་གིས་འགྱིང་ཉམས་དང་ལྡན་པའི་ངང་། དཔལ་ལྡན། ཁྱེད་ཉོན་ཅིག་སྔར་ཆོས་རྒྱལ་སྐབས་སུ་བཅས་པའི་ཁྲིམས་ཆེན་ཁག་ཏུ་གཞན་ནོར་མི་རྐུ་བ་ཞེས་ཁ་གསལ་འཁོད་ཡོད་པ་དང་། མཇུག་ཏུ་རྒྱལ་དབང་སྐུ་ཕྲེང་ལྔ་པས་གཏན་འབེབས་གནང་བའི་ཁྲིམས་ལུགས་ཞལ་ལྕེ་12་ཀྱི་ནང་དུ་ཡང་བརྐུས་པ་འཇལ་གྱི་ཞལ་ལྕེ་ཞེས་གཏན་ལ་ཕབ་ཡོད་ཁར། རྩ་ཚིག་རིམ་པ་ལྟར་ཆགས་སུའང་མ་བྱིན་ལེན་ལ་སོགས་པ་མི་དགེ་བ་བཅུ་རྣམས་འགོག་སྡོམ་ཡང་དང་ཡང་དུ་མཛད་ཡོད། ཁྱོད་ནི་སྦྱིན་བདག་བཟང་བོ་གཡོག་པོ་ཡིན་པར་བརྟེན་དུས་རྟག་ཏུ་ཡིད་ཆེས་བློ་འགེལ་བྱེད་པར་མ་ཟད། ད་ལན་རིན་ཐང་བྲལ་བའི་བླ་གཡུ་དེ་ཡང་ཁྱོད་ལ་བློས་འགེལ་གྱིས་སྐྱེལ་བར་བཏང་ཡང་། སེམས་པ་གདོན་གྱིས་བསླད་དེ་སྦྱིན་བདག་བཟང་བོའི་བཀའ་དྲིན་ལོག་འཇལ་གྱིས་བླ་གཡུ་ཁྱོད་ཀྱི་ཧམ་པ་རྐུ་འཁྱེར་བྱས་པ་རེད། མ་རུངས་ཁོག་བཅངས་ཀྱིས་ཁྲེལ་མེད་ལས་ངན་བསྒྲུབས་པའི་མཐའ་འབྲས་ལ། ད་ཆ་ཁྱོད་ནི་བཀའ་ཁྲིམས་ཐུ་མོ་དྲན་ཉེ་ཚུད་ཟིན་པས། རིན་ཐང་བྲལ་བའི་བླ་གཡུ་རྐུས་ཁྱེར་ཇི་ལྟར་བྱས་ཚུལ་དང་ད་ལྟ་གང་ཡོད་ཀྱི་གནས་ལུགས་རྣམས་ཁ་གསལ་སྙན་སེང་བྱས་ཏེ། ས་དབང་ཆེན་མོའི་མགུ་གཡུ་དེ་འཕྲལ་དུ་ཕྱིར་འབུལ་ཞུ་དགོས།